རེད་རྒན་ལགས། ད་ང་ཚོ་ཤིང་ཕོར་ལས་རྒྱུ་གི་རྒྱུ་ཆ་དེ་འདི་ཨེ་རེད་ཤིང་། ཨོ། འདི་ཅི་ཤིང་རེད་རྒན། ལྗང་ཁུ་ཅི་མི་ཅི་རེད། ཨོ་སྟག་པ་ཡིན་བསམ་གི་ལེ། ཨ་ཡ། ད་ཁོ་རང་ཤིང་ཕོར་ལས་རྒྱུ་དེ་ང་ཚོ་ཤིང་སྟག་པ་ཡིན་རྒྱུ་གི་རྒྱུ་མཚན་དེ་ཅི་ཡིན་ན། རྒྱུ་མཚན་དེ་བོ་གཙང་ཅི་ཟན་གྱི་ཚུལ་ཁྲམ་དུ། ཨོ། གཙང་ཅི་རི་མོ་ཅག་ཅིག་ཁུ་ཡིན། ཨོ་རི་མོ་ཡག་མོ་ཡོད་ར། རི་མོ་ག་པར་ཁུ་ཡིན། ཨོ་ཨ་བོ་དེ་བོ་དེ་ན་རྒྱུ་མེད་རེད། ཨོ་གས་རྒྱུ་མེད་མཁན། ཨོ་ཡ་བ་གས་རྒྱུ་མེད་མཁན་དེ་ན་རྒྱུ་མེད་རེད། ཨོ། ཨ་བོ་ཨ་གི་དང་པོ་དེ་སོ་ཡ་རེད། ཨོ་རེད། སྲ་མོ་ཡིན་ས་ལེ་རེད། ཨོ་རེད་རེད། དེ་ན་ང་ཚོ་རི་ཁ་ཉིན་དེ་སྟག་པ་ཤིང་དེ་བཅད་ནས་ཐད་ཀར་གི་ང་ཚོ་གི་དེ་ཤིང་ཕོར་ལས་རྒྱུ་བེད་སྤྱོད་གཏོང་ཆོག་རེད་དང་། ང་ཚོ་མ་ཆ་མེད་ཟིན། ཨོ། གཙང་ཇོ། ལྷས་དེ་ཁུ་མི་ལྷས། ཨོ་རེད། ན་ཁ་ཅིག་ཡོད་རེད་ཨ་རེད། ཨོ་རེད། དེ་གཙང་ཅི་ཇོ། ན་ཁ་ནས་མ་རིག་པའི་ན་ཁ། ཨོ་རེད་རེད། ཨ་བོ་ཁ་བོ་ཁ་ཅེ་ཁ་ཁ་ལ་བོ་ཟླ་བ་9་པ། ཨོ་ཡིན་གཅིག་མིན་གཅིག་ཟླ་བ་9་པ་ལ་བཅད་དགོས་རེད། ཟླ་བ་9་པ་བོ་ཅོ་ཅོ་ཡིན་རེད་དེ་བས་སེང་དེ། སེང་དེ་བ་ལྱང་རིམ་འདིར། ཨོ་རེད་རེད། སེང་དེ་ཤ་ཁྱད་པར་ནང་པ་ཙང་ཇོ་མ་འོང་འདི། ཨོ། ཨ་བས་མཉམ་པོ། ཁ་ཅེ་འདིར། ཨོ་རེད་རེད་རེད། བཅད་ཚར་དེ། ཅི་བཟོ་དགོས་རེད། ན་ཁ་བཅད་ཚར་ཁྱད་པར་ན་ཁ་བ་དེ་ན་ཧོ་ཁུམ་འདིར། ཨོ། ཅུང་ན་ཧོ། ཨོ། ཆུ། མ་བཙུགས་ཡོད་རེད། ཆུ་ནང་བཙོ་དགོས་རེད། བཙུགས་ཡོད་རེད། ཨོ་ཆུ་ཚོད་བཙོ་དགོས་རེད། དེ་བོ་ཆུ་ཚོད་3་ཚ་པོ་ན་ཧོ་ཁུམ་འདིར། ཆུ་ཚོད་3་ཚེ་བཙོ། ཨོ་3་ཚ་ན་གོ། ཨོ་དེ་ནས་སྐོམ་དགོས་ཀྱི་ར་ཡོང་། ད་བ་ཆུ་དེ་ཁུ་ཏོ་ནས་བ་ཆུ། དེ་སོང་བཞི་ཚ། ཟླ་བ་4། ཟླ་བ་4་ཚེ་སྐོམ་དགོས་ལ། ཨོ་ཡུན་རིང་པོ་དགོས་ལ། རེད་རྒན་ལགས། ད་ང་ཚོ་འདི་སྟག་པ་ཤིང་དེ་རི་མགོ་ནས་མར་བཅད་ཚར་དེ་དེ་ནས་ཆུ་ཚོད་2-3་གྱི་ཆུ་ནང་བཙོ། དེ་ནས་ད་ཟླ་བ་4་ཚེ་སྐོམ་དགོས་ཤིང་གི་ལེ། ཨོ་རེད། དེ་སྐོམ་ཚར་དེ་དེ་ནས་ང་ཚོ་གི་ད་ཐད་ཀར་གི་འདི་ཕྱི་སོ་དེ་ཚོ་མར་གཞོང་ལ་རེད། ཨ་ཡ། འདི་ན་ཕྱི་སོ་གཞོང་རྒྱུ་དེ་དེ་འདྲ་དཀའ་མོ་ཡོད་རྒྱུ་མ་རེད་གསུངས་སོང་རྒྱུ་རེད། ཡིན་ན་ཡང་ད་ནང་ལ་བསྐོར་རྒྱུ་དེ་ཡང་ཁོ་རང་ལ་དཀའ་ལས་དཀའ་བ་ཡོད་རྒྱུ་རེད་ལེ། དེ་ཅི་འདྲ་བཟོ་བསྐོར་དགོས་རེད། དེ་མ་ཡིན་དེ་བཟོ་དེ་ཡ་བཟོ་རིམ་འདིར། ཨོ་འདི་རེད་བསྐོར་ཤིང་འདི། ཨོ་ཡ་བཟོ་སོང་མ་ཡིན་དེ་དེ་ཡ་བོ་བཟོ་རིམ་འདིར། ཨོ་རེད། ཨ་བོ་ད་ཙི་ནས་ཆོ་ད་ཙི་ནས་བོ་ཅོ། ཨོ་མི་མགོ་གཉིས་གི་ལ་ཡིན་ས་ར། གཅིག་གི་མ་བཟོ་ནས་འདི་འཁོར་བཅུག་ཡིན་ར། ཨོ་རེད་རེད་རེད། ཨོ། དེ་ནས་འདི་འཁོར་འོང་དུས་འདི་ཡ་ཅི་འདྲ་རྒྱག་དགོས་རེད། ད་བ་དེ་དེ་འཐུང་ཆུ་དེ་བས་དེ་ཟས་ནས་དྲན་མ་ཟས་ཅི་རིམ་དེར། ཨོ་འཐུང་ཆུ་ཨ་ཡ། འཐུང་ཆུ་འཐུང་ཆུ། འཐུང་ཆུ་དང་འདི་འདྲ་ཕར་བཞག་ཨོ་རེད། འཐུང་ཆུ་ནས་རྒྱག་ཨོ་དེ་བཞག་ཚར་དེ། ཨ་བོ་ཆུ་དེ་རྩི་མཁན་པོ་ནང་པོ། ད་ཙི་ནས་ཆོ། ཨོ་ཡ་ད་ཙི་ནས་ཆོ་ནང་པོ་ཙང་ཁུ་བ་མཁན་པོ། ནང་པོ་ཅོ་སོ་མ་ཡིན་དེ་དེར། ཨོ་ཀོ་ཆས་དེ་འདི་ལག་ཆ་འདི། ཅོ་སོ་དེ་དེར། ཨོ་ཡ། ཨོ་ཡ། ད་འདི་ཡ། སོ་གི་ལིང་ས་ར། ཨོ་ཡ་རེད། ནི་ཨོ་ནི་པོ་ཀུམ་ཚོ་ཨོ་ཡ། ལག་པ་གཅིག་དེ། ཨོ་ཡ། ཡོ་ནི་པོ་ཆུ་ད་ཧུ་བ་རེད། ཡ། ཨོ་ད་རེད་ཚར་ལ་རེད། ཨོ་ཡ་ད་རེད་ཚར་ལ་ནི། ཡ་ཡ་ཡ། ཡ་ཙི་དོ་ཆུ། འདི་ནི་བཟོ་ས་མོ་འདི་ཐོག་རེད་ཡིན། ཨོ། ཨོ། ཨ་ནི་ཁ་ཆུ། ཨོ་ཡ། ཨོ། ཨོ་ནི་ཁ་ནི་ཅི། ད་ཁོ་ས་མོ་རེད་ཚར་ལ་ཨ་རེད། ཨོ་རེད། ཨ་བ་ཅོ་ཡི་ད་ཡ། ཨོ་འདི་ཁོ་བཀོག་དགོས་ཡིན་ས་ར། ཨོ་རེད། ཨོ་འདི་འདྲ་བཟོ་བཀོག་དགོས། ཨོ་ཡ། ཅི་པོ་ན་ཧྲུ་ཅི་ཅི་ཏོ། ཤོ་ཅོ། ཨོ་ཡ། འདྲ་བཀོད་རྒྱུ་ར། ཨོ། ནོར་ཕ། འདྲ་བཟོ། ཤུ་ཅོ་དགོས་ར་ཨ་རེད། ཨོ་ཡ་ཨོ་ཡ་ནོར་ཡོད་དགོས་ར། ཨ་ནི་ག་གེ་དེ་རེད། ཀེ་ཤི་འོར་ག་རེ། ཀེ་ཨ་ཙ་ཨ་ཡ། ཁོ་གྲོ་མོ་ཀ་ས་གི་ལེ། ཨོ་གྲོ་མོ་ཀ་ས་གི། ཁོ་ཤུ་རྒྱག་དགོས་ར་ཨ་རེད། ཨོ་ཀེ་དེ་གྲོ་མོ་ད། ཨོ་རེད། ཨོ་ཡ། ཀོང་ཤེ་གྲོ་མོ་ཡོད་གི་ས་གི་ལེ། ཨོ་ཡ་ཨོ་ཡ་དེ་གྲོ་མོ་མེད་ཨ་ཁུ་ཤ་མེད། ཨོ་འདི་འདྲ་བཟོ་ནང་ལ་ཕར་བསྐོར་འགྲོ་ཨ་རེད། ནང་ལ་ཤོད་ནི་ཁ་ནས་ཅི་ག་དེ་ཅི། ཨོ་རེད་རེད་རེད། ཡེ་རེད་མི་ཅི། ཨོ་འདི་འདྲ་བཟོ་ཕ། ནང་པ་པི་པི་བ་མེད་བཟོ་བ་བཟོ། ཨོ་རེད་འདི་འདྲ་བཟོ་ཀོ་ཀོ་བཟོ་ར། ཨོ་ཡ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 ། ཡ་ལག་ཆ་འདི། རྙིང་པ་འདྲ་ཡིན་གསུངས་སོང་ཅིག་འདི་ལ་ལོ་རྒྱུས་འདྲ་ཅི་ཡོད་རེད། དེ་རྙིང་པ་བ་དེ་རྙིང་པ་རེད་པས་དེར། ངོ་ཆ་འདྲ་མི་འདྲ་བ་དེ་ཅོ་ཨ་བེ་དེ་བོ། ཨོ་མི་རབས་ལྔ་འདྲ་རེད་ཚ་ལ། མི་རབས་ལྔ་བ་ཡ་མི་རབས་ལྔ་འདྲ་མི་འདྲ་དེ་བཟོ་བས་དེ། ཨོ་དེ་བ་རེ་པོ་གོ་བཟོ་མི་འདྲ་ཨོ་དེ་ཞ་ཉིན་དེར། ཨོ། ཨ་ཡ། ཡ་ཡ་ཡ། ཨ་ར་ཨ་པུ་ཨ་པུ་ལ་ཨ་པུ་དེ་དོ། ཨོ། ངོ་ཆ་འདྲ་མི་འདྲ་མི་རབས་ལྔ་ནི། མི་རབས་ལྔ་ཁྱོད་ས་ཙེ་དེ་མི་རབས་ལྔ་ཨ་རེད། ཨོ་ཡ། ཨོ། ཨོ་དེ་ག་ཞ་ཁུ་ནས་པོ་ཨ་རེད་པས། ཨོ། ཨ་སོ་ཡིན་འདིར། ཨོ་རེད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 ། ཁོང་ཁྱོད་ཀྱི་ཚ་བོ་ཨ་རེད། ད་དེ་ཨ་ཚ་བོ་འདིར། ཨོ་ཁོ་ས་རེད་ད་མི་རབས་ ཅི་ཟེར། མོ་ར་དྲུག་རེད། མོ་ར་དྲུག་རེ་འགྲོ་སོང་གི་ལེ། འགྲོ་སོང་རེད། ཡ་ཡ་ཡ། དེ་རེད་ཚེ་འགྲོ་ཨམ་དེ། ཡ་ཡ་ཡ་ཡ། ཅི་ཧྲན་ཧྲན་ཀྲ། འོ་རེད་རེད། ཡིན་པ་རེད་ད་རེད། འོ་རེད་རེད་རེད། ཡ། འདི་འདུག་བས་གི། འདི་འདུག་བས། ཨོ་ཨོ། ཨ་ནི་ཚེ་འཐུས་ཚར་རེ་ཤེས་གྲོང་པོ་འགྲོ་གི་འདུག་ལེ། ཨོ། ཡ་ཡ། འདི་བཟུང་བ་འདི་ཁུ་རུ་ཆ་སྙོམས་འདྲ་བཟོ་དགོས་ཡིན་ས་རེད་ཨ་རེད། ཆ་སྙོམས་བཟོ། ཤུལ་དེ་འདྲ་འདྲ་འདྲ་ཅིག་བཟོ་དགོས་ཡིན་ས་རེད་ཨ་རེད། ཨོ་ཤུལ་འདྲ་འདྲ་འདྲ། ཤུལ་ཆེ་ཆེ་ཆུ་ཆེ་ན་རེ་འདྲི་ས་མ་རེད་ཨ་རེད། ཨོ་འདི་འདྲ་ད་ཤི་པོ་ཅིག་ལས་ན་འདི་འདྲ་བཟོ་ཐེངས་མ་ག་ཚད་བཟོ་དགོས། ད་རྒྱང་གྲངས་སུ་ཁུ་གུམ། བརྒྱ་ཕྲག་ཨོ་བརྒྱ་ཕྲག་སྟོང་ཕྲག་གཅིག་སྟོང་ཕྲག་གཅིག་ཟེར། ཨོ་སྟོང་ཕྲག་གཅིག་དེ་འདྲ་བཟོ་དགོས་རེད་ཨ་རེད། སྟོང་ཕྲག་གཅིག་ཨོ་ཡ། ཡ། མགྱོགས་པ་བཟོ་དགོས་རེད་དོ་ག་ལེ་བཟོ་དགོས། ག་ལེ་ག་ལེ་བཟོ་དགོས། ག་ལེ་ག་ལེ་བཟོ་ནས་ཁོ་རེ་ག་ལེ་བཟོ་དགོས། ཨོ་ཡ་ག་ལེ་ག་ལེ་བཟོ་དགོས་བ། རེད་གི་ལ། ད་འདི་ང་ཚོ་གི་ཤུ་ཆེན་ཆུ་དེ་འདྲ་འདྲ་བཟོ་དགོས་སང་གི་ལ། འདྲ་བཟོ་གི་རེད་བ། མི་སི་ཤུ་འདི་ཏི་ཙི་ཆེ་ཏི་ཙི་ཆུང་རེད་ས་མང་གི་ལ། རེད་ད་རྒྱལ་གི་ཅི་ཟེར་བ་ཤི་པོ་གཅིག་ལས་ན། སྟོང་ཕྲག་གཅིག་འདི་ན་བཟོ་དགོས་རེད་ཨ་ཟེར། སྟོང་ཕྲག་གཅིག་འདྲ་བཟོ་དགོས། དེའི་དེ་ང་ཚོ་པུས་མོ་གྲུ་མོ་ན་སང་གོ། པུས་མོ་གྲུ་མོ་ན་རེད་ད། རེད་རེད་རེད། རེད་དེ་ཡང་གཞུང་རྟ་ཡོད་ཕན་སང་ག་ཨོ་ཡ་ཡ་ཡ་གི་པུ་གཞུང་ས་རེད་ཨ། རེད་རེད་རེད། ད་རྒན་ལགས་ཁྱེད་རང་གི་སློབ་མ་འདྲ་ཡིན་ན་དང་པོ་འདི་བཟོ་དགོས། དང་པོ་བཟོ་དགོས། བཟོ་ནས་ཁྱོད་ཀྱི་ལས་ས་བཀོལ་ས་དེ་ཚོ་ལ་འདི་ན་བཟོ་བཟོ་གཞུང་དང་སློབ་གཞུང་བཟོ་གཞུང་ཡིན་སང་གི་ལ། ཨོ་རེད་རེད་རེད། ཡ་ཡ་ཡ། གཟིགས་མོ་ལྷན་རྒྱས། མི་ལུས་ཤི་ཕོར་གྱི་རྒྱུ་ཆ་ཚང་མ་ནི་སྟག་པ་ཡིན་ལ། བཟོ་རྩལ་མི་རབས་མང་པོ་ལ་བརྒྱུད་པའི་ཐུན་མོང་མ་ཡིན་པའི་བཟོ་རྩལ་ཞིག་གྲུབ་པ་མ་ཟད། བོད་མདོ་དབུས་ཁམས་གསུམ་ལ་འཚོང་བཞིན་ཡོད། སྟག་པའི་རྩ་རྡོག་གིས་བཟོས་པའི་ཤི་ཕོར་ཡོངས་ལ་སྲ་མཁྲེགས་ལྡན་པས་ཐ་ན་མི་རབས་མང་པོ་ལ་བཀོལ་ཐུབ་པའི་ཁྱད་ཆོས་ལྡན། དེ་ལ་མི་ལུས་རྒྱལ་པོའི་བར་ལོ་རྒྱུས་བཤད་རྒྱུན་ཡོད་ལ། བཟོ་རྩལ་བཟང་ལ་མཛེས་རྒྱན་སྤྲས་པའི་ཤི་ཕོར་ནི་སྐབས་དེ་ལ་མཐོ་རིམ་མི་སྣས་བཀོལ་བ་དང་། ཤི་ཕོར་ནང་དུ་བཟའ་བཏུང་བྱས་ན་ཟས་ཀྱི་བྲོ་བ་མི་འགྱུར་བ་དང་། སྟག་པའི་རྩ་རྡོག་དེ་མི་ཡི་ལུས་ཕུང་ལ་ཕན་པ་མ་ཟད་དུག་སེལ་བའི་ནུས་པ་ཡང་ལྡན་པ་བཤད། ཨོ་ཡ། ཨོ་ཡ། ད་ཤི་ཕོར་ནང་གི་ཇ་དེ། ཡ། བྲོ་བ་ཁ་ཁ་འདྲ་ཞིག་བ་ཞིམ་པོ་ཞིག་འདུག་ཡ། རེད་གི་ལ། ད་ཁྱེད་རང་གི་ད་ང་ཚོ་ཤི་ཕོར་མ་ཡིན་པ་དེ་ནི་ད་པར་དེ་ནི་ལྡེ་རུ་ད་ང་ཚོ་གི་མདུན་མོ། ཡ་ཡ། དེ་འདྲ་གི་ཐོན་རྫས་མང་པོ་ཞིག་གི་ལ། ཁྱེད་རང་ལྟ་ན་དེ་ནང་ནས་ཐོན་རྫས་ཡག་ཤོས་དེ་ག་འདི་ཡིན། ཡག་ཤོས། ཨོ་དེ་འདི་རེད། འདི་ཨ་ཡེ། ཨོ་འདི་སུས་བཟོ་རྒྱུ་རེད། ཁྱེད་རང་གི་རེད་དམ། ཨ་མྱེས་བཟོ་རྒྱུ་རེད། ཁྱེད་རང་ཨ་མྱེས་བཟོ་རྒྱུ་རེད། ངའི་ཨ་མྱེས། འདི་རྒྱུ་ཆ་ཅི་རེད། འདི་རྫ་ཡོ་རེད། རྫ་ཡོ། རྫ་ཡོ་རེད། དངུལ་བཤམས་རྒྱུ་དེ་ཁོ་རང་བཤམས་ས་རེད། ཨ་བུ་ན་བཞོམ་འདི་རེད་བཞོ་ལ། རེད་རེད་རེད། གཞན་ནི་ཨ་བུ་བཞོམ་འདི་རེད། ཨོ་འདི་ལྟ་འོང་འདི་ང་ཚོ་གི་དངུལ་ཕོར་གཞན་དག་དང་མི་འདྲ་བ་ད་ལ་ལ་དེ་ནང་ལ་ཚང་མ་དེ་དངུལ་བཤམས་འདུག་ལེ། ཨོ་ཡ། འདི་ཡིན་ན་ད་ང་ཚོ་གི་ནང་ལ་དེ་འདི་གོ་གོ་དེ་ཚོ་ལ་དངུལ་བཤམས་འདུག་དེ་ལ་རྒྱུ་མཚན་འདྲ་ཅིག་ཡོད་རེད། རྒྱུ་མཚན་ཡོད་རེད། དེ་མལ་ཁྲི་ཁུ་དེ་ཙམ་པོ། དེ་རྫ་ཡོ་དེ་ཙམ་རེད། དེ་འོང་བའི་རྫ་རྒྱ་དེ་ཁྱེད་པོ་རྫ་ཡོ་དེ་རང་དེ་ཡིན་རུ་ཐེན་རུ་ཕི་མ་ཤིན་རུ་ལི་པོ་ཕི་ལམ་རེད། ཨ་རེད། ཨོ་ཡ། དེ་ལྟ་ནས་པོ་རྒྱུ་མཚན་དེ་འོང་མི་པོམ་རེད། ཨོ་ད་ང་ཚོ་གི་རྫ་རྒྱུ་ཆ་འདི་ལ་གི་ང་ཚོ་གི་མི་གི་ལུས་པོ་ལ་ཕན་རྒྱུ་གི་རྒྱུ་ཆ་ཅིག་ཡོད་ཡིན་ས་རེད། ཡ་ཡ་ཡ། དེ་ལྟ་ནས་ད་འདི་ནང་ལ་ཇ་འཐུང་རྒྱུ་འདྲ་དོ་ཟ་མ་ཟ་རྒྱུ་དེ་ཚོ་ད་ཁོ་རུ་མི་ལ་ཕན་རྒྱུ་རེད། ཨ་རེད། ཨོ་ཡ་ཨོ་ཡ། དེ་གི་མི་ཤེས་ཡིན་ས་རེད། དེ་སྨན་ཀུམ་ད་ཅི་རེད་མི་རེད། ཨོ་རེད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 ། དེ་ན་ད་ང་ཚོ་མི་ལའི་ས་ཆ་ལ་ད་ང་ཚོ་ཤི་ཕོར་དང་འབྲེལ་བ་ཡོད་རྒྱུ་གི་བཤད་སྲོལ་འདྲ་ཅིག་ཡོད་ཨ་རེད། ཡོད་རེད་ཡོད་རེད། ཨོ་ཅི་འདྲ་ཡོད་རེད། དེ་གཞན་ནི་པོ་ཡིན་རེད། དེ་མི་ལའི་བ་བོ་ཁོ་མེ་ཤི་ཁ་པོ་ཡིན་དང་པོ་ལྕགས་པའི་བཟོ་འདི་རེད། དང་པོ་དེ་ཆོ་ཐོ་པོ་ལྕགས་པའི་གྲངས་མེད་རེད་དྲན་ཐོ་པོ་ནང་པོ་བཅུག་དེ་ཟིན་པའི་ད་བཟོ། ཨོ་རེད་རེད་རེད། ཨོ་ཡ་ཟིན་པའི་བཟོ་ཁ་པོ་ཡིན་རེད། དེ་ཟིན་ལ་པོ་རྒྱོག་གི་ཟེར། དེ་བས་ཡིན་རེད་ལ་པོ་ཁྲག་ཅིག་ཤི་མི་རེད། མི་ལའི་བ་ལྷ་པོ་པོ་ལ་པོ་ཁྲག་ཅིག་ལ་པོ་ཅིག་མི་རེད། ཨོ་ཡ་ཟིན་ལ་དེ་ཚུན་མི་གི་ཟེར་ན་དེ་བས་བཟོ་ཁ་པོ་ནང་ནང་པོ། ཁོ་དེ་ལ་བུ་ལེ་ལེན་འདྲ། ཨོ་ཡ་ནི་འགྲམ་དེར་ནང་པོ་ཁྱེད་པོ་དེ་ཤ། དེ་ཁྱེད་པོ་དེ་ཁོ་ལ་ཅ་ཅི་ཁུམ་ཡན་དེར། ཤ་ཁོ་ཨ་རེ་བཟོ་མཁན་པོ་དེ་བཟོ་ན་མ་ཚམ་དེར་ཁོ་ཅག་ཅག་ཅམ་དེར། མི་འདྲ་ཅི་དེ་ཤ་ཁོ་ཨ་དེ་པོ་ཨིན་རེ་ཨོང་བེ་ཟ་ལ་ཅེ། བེ་འགྲོ་ལ་ཅེ་དེར་ན་འདྲེན་ལ་མེ་རེམ་དེར། ནང་པོ་དེ་ད་ཉན་པོ་ཨིན་ར་ཅེ་ཕུ་ཉན་མེ་ད་ཐ་ཆེན་པོ་ཁ་ཉན་དྲམ་དེར་ཅེ། ཟིན་དེ་ཀ་བ་ཟང་མི་ཟིན་དེ་ཨིན་རེ་ལི་པུ་བེ་ཕི། ཀ་བོ་ཨོང་བེ་ཟི་ཁ་བོ་ཅི་ཧྲ་ཧང་ཅི་ཨ་ནི་འགྲང་རེ་ཅེ་རེ་ཁ་བོ་ན་བ་དེ་ཤ་བུ་ལ་ཁུ་མི་ཡ་རེམ་དེར། འོ་ནི་དེར། རེད་སོང་ན་ད་ང་ཚོ་ཤི་ཕོ་གི་བཟོ་རྩལ་དེ་མི་ལའི་ས་ཆ་ལ་ཁོ་རང་ཅི་འདྲ་བཟོ་ལྟ་འོང་ཟེར། དེ་སྐོར་ལོ་རྒྱུས་འདྲ་ཡོད་ཨ་རེད། ལོ་རྒྱུས་ཡོད་རེད། ཅེ་རེད་པས། མི་ལའི་རྒྱལ་པོ་བཞག་ཁོ་ཡང་བཟོ་འདྲ་རེད་པས་རེད་པས་མི་ལའི་རྒྱལ་པོ། མི་ལའི་རྒྱལ་པོ་དང་པོ་ནས་ཅུ། མི་ལའི་རྒྱལ་པོ། མི་ལའི་དུ་མི་ལའི་རྒྱལ་པོ་དེ་ཆེ་ན་ནས་བ་དེ་ཁ་ཤི་ཤིམ་དེ། ཨ་དེ་ཁ་ཤི་མཁན་པོ། ད་བ་དེ་བཟོ་དང་བཟོ་སྟངས་དེ་དེ་པི་འདྲ་མི་འདྲ་ཅིག་བཟོ་ཤེས་རེད་པས། ད་བ་ཡིན་པ་མཁན་པོ། ཇི་ཅག་ཀ་རོང་ནས་བཟོ་ལ་ཤེས་མི་འདིར། ཨ་བས་ནས་པེ་ཀོ་ནས་ཤེས་མི་ལ་བཟོ་མི་ཡང་ཧྲ་ལ་ཤེས་མི་འདིར། ད་མི་ལི་དུ་ན་ད་མཁན་པོ་མི་ལི་བ་དེ་ནི་བ་དེ་པི་ཀྱང་ད་བཟོ། ཡ་མ་བ་ཡ་མ་བ་དེ་ཚོ་ཕེ་པི་ཡ་ཨ་མི་ཅི། དེ་ན་ད་མཁན་པོ་ཚོ་ཕེ། དེ་གྲྭ་པ་ཡོང་ས་རེད། རེད་རེད་རེད། དགེ་འདུན་པ་ཡ་དགེ་འདུན་གྲྭ་ཚང་ཆེན་པོ་ཡོང་ས་རེད། ཡ། ནང་པོ་ཇོ་དེ་ནང་པོ་ཇོ་ཡིན་ར་ཤ་བོ་ར་ག་ཇོ་པི་ཀྱང་ཤེས་མི་འདིར། ཤ་བོ་ར་བ་ཇོ་ཡིན་ར། ཡིན་རེད་དེ་དེ་རེད་རམ་ཡིན་རེད། ང་དང་འདྲ་འདྲ། རེད་རེད། ང་ཚོ་མི་ཤ་གི་ང་ཚོ་མི་ཤ་རེད་ཡ། རེད་རེད་རེད། དེ་དེར་ཁ། ཁ་དེ་དུ་བ་དེ་མི་ལི་བ་རྒྱལ་པོ་བཞག་ཁོ་ནས་བཟོ་མི་དེར། རྒྱལ་པོ་རྣམ་པ་མི་ལི་སྐྱབས་མགོན་རིན་པོ་ཆེ། ཙོག་ཙ་ནས་སུ་དུ་དུ་བོ་ལི་པོ་ནི་ཁ་བཟོ་རྣམ་པ་དང་དེ། རྣམ་པ་དེ་བཟོ་གཏོང་དུ་བ་དེ། དེ་དེ་གི་མོ། མོ་ཡོང་ས་རེད། དེ་ཧོང་པ་ག་ཅི་མི་བུ་མོ་ཚོང་ཨོ་ཡ། བུ་མོ་བུ་མོ་ཚོ་དེ། ད་ང་ཚོ་གི་ཏི་དེ་ཏི་ཟི་བུ་མོ་ར། ཨོ་ཡ་ཨོ་ཡ་ཨོ་ཡ། དེ། དེ་ཚང་མས་ཨ་མི་འདྲི་འདྲི། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་དེ་པི་ག་དེ་སོང་ལྷང་ཀ་བས་མི་དེ་རེད། ཨོ་ནི་ག་བཟོ། ནང་པ་ཡིན་རེད་རྫ་ཡོད་བཟོ་གཏོང་ལ་བ་རྫ་ཡོད་ཅོག་གཏོང་ཅོག་གཉིས་དེ་རེད། རྫ་ཡོད་པི་ཅི་ཅི་ཤི་ནང་ད་ཡིན་རེད་རྫ་ཡོད་ཅོག་བཟོ་གཏོང་ལ་ཨ་ནི་ཅོག་གཏོང་ལ་ཨ་ནི་ཁེ་བོ། དེ་ཀ་མི་ལས་རྒྱ་བུ་ཞག་ཁོ་ནས་བཟོ་མི་དེ་རེད། ཨ་དེ་ད་ཚེ་ནི་ཚེ་བེ་བ་ཨ་བ་ཨ་དེ། ཁ་ཅོ་བེ་ཁ་བཟོ་བེ་བོ་ངོ་ཆ་འདྲ་སེ། མི་རེ། མི་ཚེ་མི་ར་ལྔ། མི་ར་ལྔ། དེ། དང་པོ་དང་པོ་ཨ་བ་ཨ་བུ་དེ་བས་ཨ་བུ་ལྗང་ཚོ་མ་ཡིན་དེ། མི་ཨ་བུ་ལྗང་ཚོ་དག་ཟེར། ཨོ་རེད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 ། ཨ་ཡ་དེ་མཉམ་པོ་བཟོ་མཉམ་པོ། མི་ལས་རྒྱ་བུ་ཞག་ཁུ། མཉམ་པོ་བཟོ་མཉམ་པོ། ཙང་ཅུ་མ་ཀ་ཚུ་ཚུ་དྲ་སི། ཨོ་རེད། མཉམ་པོ་བེ་བེ་ཁུ། བེ་ཁུ་ལ་བོ་ཙང་ཅི་ར་ཏུ་བོ། མི་རེ་བེ་ཏོ་ཤེ། ཁྱི་ནི་ཀ་བཟོ་ཤེ། བེ་ཁུ་ལ་བཟོ་ཤེ་ཧྲམ་དེ། རེད་རེད། མཉམ་པོ་བཟོ་ཤེ་ཞིག་ཁྱད་པར་མི་རེ་ཉ་ལ། གི་དང་པོ་ཙིམ་དེ། དྲང་སི་དྲང་སི་ཉ་དེ་ཨེ། བཟོ་ཚུལ་རེ་ཅི་ཁྱད་པོ་ཅིག་ཙམ་བེ་བོ། རེད་རེད་རེད། ལ་ཏ་དེ་ལ་ཁོམ་དེ་ཅི། རེད་རེད་རེད། ཨ་ཡ་ཨ་པུ་བེ། ནི་ཁྱད་པོ་ཅི། བེ་ཁུ་ལ་ནི་ཇི། ཨོ་རེད་རེད། ཨ་ནི་ཁྱད་པོ་དེ་ཁོ་ཨ་ནི་ཁ་བཟོ་སིམ་དེ། རེད་རེད་རེད། ད་ཁྱོད་རང་གིས་ང་ཚོ་འདི་འདྲ་ཐོན་རྫས་མང་པོ་ཅིག་ལས་བཞིན་འདུག་ལེ། དེ་ནས་ཐོན་རྫས་དེ་ཚོ་དེ་ཕར་བཙོང་དུས་ང་ཚོ་མི་ལའི་ས་ཆ་ཆུང་ཆུང་ལ་ཨེ་རེད་བཏང་ཡོང་མིན་ན་ས་ཆ་གཞན་པ་ལ་སོང་ཤེས་པ་རེད། མི་ལི་ལ་ཨ་ལེ་ཨ་ལེ་དེ་བ་ཤེས་རམ་དེར། ཨོ་རེད་རེད། གཞི་མོན་པ་ཨ་རེ་དང་པོ་བེ་རི་ནང་ལྷ་ས། ཨོ་ལྷ་ས་ལ་བཙོང་ལྷ་ས་ན་བཙོང་རེད། ཨོ་རེད། མང་པོ་ལྷ་ས་ན་མང་པོ་བཙོང་རེད། ཨོ་རེད་ཨོ་རེད། ནང་པ་ཆུ་མ་ཁང་བཙོང་། མ་ཁང་བཙོང་། ཨོ་རེད། ནང་པ་བདེ་ཆེན། བདེ་ཆེན། ཨོ་རེད། ཨ་ཡ། ནང་པ་སེམས་ཀྱི་ཉི་ཟླ། ཨོ་རེད། སེམས་ཀྱི་ཉི་ཟླ། ཨ་ཡ། ནང་པ་དར་མདོ། ཨོ་དཀར་མཛེས་ཁུལ་ལ་ཡོད། དཀར་མཛེས་ཁུལ་ལ། དཀར་མཛེས་ཁུལ་ལ་མང་པོ་ཡོད། ཨོ་མང་པོ་ཡོང་ནི་འདུག་རེད་རེད་རེད། ཡ་ཡ་ཡ། རེད་རེད། ད་དེ་རིང་སང་ཉིན་ང་ཚོ་གི་ཚན་རིག་དེ་ཧ་ཅང་འཕེལ་རྒྱས་རེད། ད་དཔེར་ན་ང་ཚོ་གི་ཕོ་བ་ལ་ཆ་བཞག་ན། ད་རྒྱུ་ཆ་ང་ཚོ་དཀར་ཡོལ་ཡིན་ན་འདྲ། དེ་ནས་རྒྱུ་ཆ་གཞན་པ་གི་ང་ཚོ་སྟབས་བདེ་མོ་མགོ་ནས་ལས་རྒྱུ་དེ་མང་པོ་ཡོད་རེད། རེད། དེ་ན་ཁྱེད་རང་གིས་ད་ང་ཚོ་གི་ཤི་ཕོ་འདི་ལ་དཀའ་ལས་བརྒྱབ་ནས་འདི་འདྲ་བཟོ་མུ་མཐུད་ནས་འདི་འདྲ་ལས་རྒྱུ་གི་རྒྱུ་མཚན་དེ་ཅི། ཡ་ཡ་དེ་རྒྱུ་མཚན་དེ་བོ། ཡིན་རེད། དེ་བས་ཆེ་ཆུ་སུ་ཉ་ཆུ་ཤི་ནི་བུ་ལ་ཤི་འདུག་ཅི། མི་འདྲ་ཞིག་ཁ་མེ་མེ་མེ་ཁ་འདི་ཞིག་ཆ་མེ་ཡིན་རེད། མེ་མེ་བའི་ཐ་ཟུ་ཆ་མེ་བུ་ལ་ཡ་རིམ་འདིར། འོ་དེ་ཆ་ཟི་མ་རིམ་འདིར། ཡིན་ར་དེ་སེམས་པའི་ཐ་ཟུ་མི་དེ། འོ་ཡ་རྫ་ཡོད་མེ་འདི་ལ་སེམས་པའི་ཐ་ཟུ་མི་དེ་བུ། དེ་ཆ་ཁུ་མི་བུ་ལ་ཡ་རིམ་འདིར། འོ་དེ་ཆུ་ཨོང་བའི་གི་ཟི་མི་བའི་ཕན་པ་ཞིག་འོ་ཉན་འདི་ལ་དྲན་དུ་བུ་གཙང་ཆུ་ཡིན་རེད་དེ་བའི་དེ་ཆ། ཨ་ཀི་ཐ་ཤི་ལ་བོ་ཨེ་ཏི་ཁུམ་ཅ་ཉི་ཡན་དེ། འོ་ཡ་ཨ་ཏི་པེ་རི་བི་ཁུ་ཤི། རྒྱ་རི་བི་ཁུ་ཤི། འོ་ཡ་ཚང་མ་ལ་དེ་ཚང་མ་ལ་དེ་དགའ་ཡོད་རེད། ཨ་དེ་ངོ་མ་རེད་དེ། ད་བོ་དེ་ཡིན་རེད། དེ་ཤ་དེ་ན་ཡིན་རེད་དེ་བེ་བོ་ན་ཏ་ཟན་ཀི་ཟི་ཁ་པོ་ཀི་ཅ་ཧ། འོ་ཡ། ཨ་ནི་ཀ་པ་དེ་དེ་མི་དེ་ད་དེ་ད་དེ་སྒྲོན་མེ་རིམ་དེ་ཡིན་རེད། འོ་ཡ་དེ་ཡིན་རེད། བླ་མ་དཀོན་མཆོག་པའི་མཆོད་པ་ཕི་ས་ཡ་དེ་ལ་སྒྲོན་རིམ་དེ། ནང་པ་པོ་ཀི་ཛི་ས་ལ་སྒྲོན་རིམ་དེ། འོ་ཡ་དེ་དོ་མཉམ་པ་དེ་ཤ་ཨེ་དེ། བོ་ཀ་པ་ཁུ་མི་ཡན་དེ། དེ་བོ་ཡིན་རེད་དེ་བས། ཁྲི་ཕྲག་སྟོང་ཕྲག་ཨ་བོང་ལ། དེ་ཁོ་མོ་ཀ་པ་ཡོད་མི་འདིར། ཨོ་ཡ་ཨ་རེ་དེ་དེ་ཤ་བཟོ་མི་དེ་བཟོ་ན་མ་ཚམ་འདིར། རེ་བའི་ཐབས་ལ་དེ་ཤ་ཏ་ཅི་ལ་དེ་ཁོ་མོ་ཀ་པ་ཡོད་འདིར། ཨོ་ཡ་ཨ་ནི་འདིར་དེ། དེ་མི་ད་ཅི་བུ་རྒྱུ་མཚན་མི་ད་ཅི་བུ་དེ་སེང་ག་འོང་བའི་རྫི། དེ་ཉོ་ན་ཡོད་མ་འོང་བའི་རྫི་རྫ་ཡོད་འོང་བའི་རྫི། དེ་བུ་ལི་བུ་བའི་ཕན་རེ་ཅི་ཤ་བུ་དེ་སེང་ཁོ་མོ་དེ་ཀ་པ་མི་བྱ་རེད། ད་བུ་དེ་ཤ་ཡིན་ར་དེ་བས། དེ་བེ་རི་བའི་ནང་ཨ་ཅི་རྒྱ་རི་བའི་ནང་ཨ་ཅི་མི་རེ་དེ་ལྟོ་འོང་མི་འདི་ལ་དེ་བས་ཡིན་རེ། ཨ་དེ་བས་ལོ་རྒྱུས་བས་དེ་ཁུ་ཆོ་བའི་ཧ་ཐུ་བ་དེ་ཡ་ཅ་ཅན་ཚུལ།